གསན་མཁན་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཨ་ནི་དེ་རིང་ངས་དེ་ད་ལྟ་ང་ཚོའི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནས་གསུངས་པའི་སྦྱར་ཆེན་ལབ་ཡ་ཅིག་ཡོད་རེད། སྦྱར་ཆེན་ལབ་ཡ་དེ་གི་ནི་ད་ག་འདྲས་སྦྱོར་དགོས་མིན་ཡོད་མེད་དང་ཨ་ནི་དེ་གི་ཕན་ཡོན་དང་། འདི་ཚོ་མར་ཅིག་སྤྱིར་བཏང་ནས་ངས་གཤམ་ལ་སྦྱོར་སྟངས་ག་འདྲས་སྦྱོར་གྱི་ཡོད་མེད་དང་དེ་ཚོ་ངས་མར་བརྙན་ཐུང་ཅིག་བཟོས་ཡོད། དེ་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ད་ལྟ་ངས་འགོ་དེ་ལ་དེ་གི་ཕན་ཡོན་དེ་མར་མདོར་བསྡུས་ཞུ་ཡ་ཡིན། ཨ་ནི་ཕན་ཡོན་དེ་སྤྱིར་བཏང་ནས་ད་དེ་ལྟ་སྦྱར་ཆེན་ལབ་ཡ་དེ་ང་ཚོའི་བོད་ལུགས་ཀྱི་ད་དེ་འདྲའི་སྦྱར་རྒྱག་ཡ་ཅིག་རེད། ཕྱི་ལ་སྦྱར་ཡ་ཅིག་ཨ་ནི་དེ་གི་ད་ཕན་ཡོན་འདྲ་བོ་ཞུས་པ་ཡིན་ན་ཨ་ནི་བམ་གྱི་ན་ཚ་དེ་འདྲ་ཡོད་རེད་བ། རྐང་བམ་དང་དེ་འདྲའི་གི་བམ་གྱི་ནད་གཞི་དང་ཨ་ནི་རྐང་པ་དང་དེ་འདྲའི་སྐྲངས་པ་ཨ་ནི་སྨུག་ཐིག་ཆགས་པ་ལ་སོགས་པ་དང་ཨ་ནི་དེ་འདྲའི་ཨ་ནི་དྲེག་དང་གྲུམ་བུའི་གི་ནད་གཞི། ཨ་ནི་ལྷག་པར་དུ་དེ་འདྲ་དྲེག་གི་ན་ཚ་དེ་འདྲའི་བྱས་ཨ་ནི་རྐང་པ་གི་མཐེ་བོང་དང་ཨ་ནི་པོ་ཚིགས་ལ་སོགས་པ་དེ་ཚོ་སྐྲངས་ཨ་ནི་ན་ཟུག་བརྒྱབ་ཚ་ཤར་བརྒྱབ་ཨ་འདྲ་བྱེད་ཀྱི་འདུག་བ། ཨ་ནི་དེ་འདྲའི་བྱས་པ་ལ་སོགས་པ་དེ་འདྲའི་ཨ་ནི་བརྡབ་ཆག་ཤོར་བ་ལ་སོགས་པ་ཡང་ཁ་ཤས་ད་བརྡབ་སྐྱོན་དེ་འདྲ་ཡོང་གི་འདུག་བ། ཅིག་ང་རང་ཚོའི་རྡོ་དང་དབྱུག་པ་ཕོ་བ་ལ་སོགས་པ་དང་ཡང་བརྡབ་སྐྱོན་བྱས། ད་དེང་སང་དམིགས་བསལ་གྱི་ཨ་ནི་ང་རང་ཚོའི་རྐང་རྩེད་སྤོ་ལོ་རྩེད་མཁན་དང་དེ་འདྲས་ཡིན་པ་ཡིན་ན་བརྡབ་སྐྱོན་མང་པོ་ཡོང་གི་འདུག་ཨ། དེ་འདྲས་ལ་སོགས་པ་ཡང་རྐང་རྩེད་ལག་རྩེད་ཅིག་བརྡབ་སྐྱོན་དེ་འདྲས་དང་དེ་འདྲ་ད་དེང་སང་འདུག་བ། ང་རང་ཚོ་ཅིག་མི་ཁ་ཤས་སོ་སོའི་གསང་སྤྱོད་འདུག་བ་ལ་ཡང་ཨ་ནི་འདྲེད་བརྡར་ཤོར་ནས་རིལ་འགྲོ་ཡ་དང་དེ་འདྲས་ཀྱི་བརྡབ་སྐྱོན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ཨ། དེ་འདྲས་རྐྱེན་པས་ཀྱི་ཨ་ནི་ཅིག་བརྡབ་སྐྱོན་ཤོར་བྱས་ཨ་ནི་གཟུགས་པོ་ལ་གཉན་ཁ་དེ་འདྲ་རྒྱས་པ་དང་ཨ་ནི་སྐྲངས་པ་ལ་སོགས་པ་དང་ཨ་ནི་ན་ཟུག་བཏང་བ་ལ་སོགས་པ་འདི་འདྲས་དང་ཨ་ནི་རྨ་སོས་པ་ལ་སོགས་པ་འདི་འདྲས་ཨ་ནི་གཉན་ཁ་རྒྱས་པ་དེ་འདྲའི་གི་རིགས་ཨ་ནི་ག་འདྲས་ཡོད་པ་ཡིན་ན་ཡང་ཨ་ནི་དེ་གི་དེ་ལ་ཨ་ནི་སྦྱར་ཏེ་བརྒྱབ་པ་ཡིན་ན་ཨ་ནི་ན་ཟུག་དེ་ཚོ་གཅོག་ཡས་དང་སྐྲངས་པོ་དེ་ཚོ་བཤིག་ཡས་དང་དེ་འདྲས་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་འདུག་ཨ་ནི་འདི་བྱས་ཨ་ནི་འདི་ནས་ད་དེ་སྦྱོར་སྟངས་འདྲ་བོ་ག་རེ་རེད་ཟེར་ན་ཨ་ནི་སྦྱོར་སྟངས་དེ་ད་ཁོ་རང་གི་ཕྱེ་མ་ཅིག་ཡོད་རེད་བ། ཕྱེ་མ་དེ་ནི་ད་བག་ཕྱེ་ཡིན་ན་རེད། ནི་དེ་འདྲ་རྒྱ་གར་གྱི་སྲན་མའི་གི་ཕྱེ་མ་དེ་འདྲ་འདུག་བ། བེ་སན་ལབ་ཡས། དེ་འདྲས་ཡོད་ན་ཡང་རེད། ཨ་ནི་དེ་འདྲས་ག་རེ་བྱུང་བ་ཡིན་ན་འགྲིག་གི་རེད། ཨ་ནི་དེ་འདྲས་དང་ཨ་ནི་སྨན་དེ་ད་ཅིག་ཏོག་ཙམ་བག་ཕྱེ་དེ་ཉུང་ང་ཡོད་ན་ཡང་སྨན་དེ་ཏོག་ཙམ་མང་ང་ཡོད་ན་ཁོ་ནུས་པ་མགྱོགས་ག་ཡོད་རེད་བ། ཡང་དེ་འདྲས་བྱས་ན་འགྲིག་རེད། ཨ་ནི་ཡང་ཕྱེད་ཀ་ཕྱེད་ཀ་བྱས་ན་ཡང་འགྲིག་རེད། ཨ་ནི་དེ་བྱས་ནས་ད་བག་ཕྱེ་དེ་དང་པོ་ཆུ་དྲོད་འཇམ་བྱས་ད་ཆུ་བསྐོལ་བྱས་ཨ་ནི་དེའི་ཚོ་གྲང་དྲོད་འཇམ་དེ་འདྲས་བཟོས་བྱས་ཨ་ནི་དེ་འདྲས་ལ་བག་ཕྱེ་དེ་བླུགས། ཨ་ནི་བག་ཕྱེ་དེ་དུམ་དུམ་སྐྱོ་མ་འདྲ་བོ་བཟོས་རེད་བ། འདིའི་སྒང་ལ་ཨ་ནི་སྨན་དེ་སྨན་ཕྱེ་མ་དེ་བླུགས། ཨ་ནི་སྨན་ཕྱེ་མ་དེ་བླུགས་ནས་ཨ་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་བྱས་ཨ་ནི་འདི་ངའི་འོག་ལ་བརྙན་ཐུང་ནང་ལ་ཡོད། ཨ་ནི་དེ་འདྲས་བྱས་བྱས་ཨ་ནི་དེ་ནས་འདི་ཨ་ནི་ཕྱེ་མ་གི་ད་སྐྱོ་མ་འདྲ་བོ་ཅིག་ཡོད་རེད་བ། ཐུག་པ་འདྲ་བོ་ཅིག་འདི་སྐྱོ་མ་དེ་ཡང་སླ་བོ་ཞེ་པོ་བྱུང་ན་ཨ་ནི་ཅིག་སྦྱར་ཞེ་དྲག་ཡག་པོ་བསྡད་ཀྱི་མ་རེད། ཡང་དཀར་དྲགས་ན་ཡང་བསྡད་ཀྱི་མ་རེད་བ། འདི་ཡིན་དུས་གར་སླ་འཚམ་པོ་ཅིག་དེ་འདྲས་ད་སྐྱོ་མ་ནམ་རྒྱུན་ང་རང་ཚོའི་ཤབ་སོལ་དང་དེ་འདྲས་ཀྱི་གར་སླ་ནང་བཞིན་ཅིག་ནི་གཟུགས་པོའི་གི་ཨ་ནི་སྐྲངས་པོ་དང་གཉན་ཁ་དང་ཨ་ནི་རྨ་ལ་སོགས་པ་དེ་འདྲས་ཡོད་པ་ཡིན་ན། ཨ་ནི་རྨ་གི་ནང་ལོགས་མ་ཡིན་པ་བྱས་རྨ་གི་ཟུར་སྐྲངས་ས་དེ་འདྲས་ལ་ཨ་ནི་དེ་ཚོ་བྱུག་བྱས། སྦྱར་ཏེ་བརྒྱབ། ཨ་ནི་སྦྱར་ཏེ་བརྒྱབ་པའི་དེ་ག་རེ་ཟེར་རེད། མཐའ་ལ་ཨ་ནི་སྲིང་བལ་དེ་འདྲས་ཀྱི་ཨ་ནི་དེ་སྦྱར་རྒྱབ་སྐྱོར་གྱི་རློན་པ་ཅིག་ཡོད་རེད་བ། རློན་པ་དེ་སྒང་ལ་ཨ་ནི་སྲིང་བལ་གྲབ་གྲབ་ཅིག་དེ་ཟེར་བྱས་ད་ཁོ་རང་གི་ཞེང་ཚད་ཨ་ནི་སོ་སོའི་གི་ད་ནད་གཞི་གི་ཡ་རྨས་སྐྱོན་ཆེ་ཆུང་ལ་དཔག་པའི་གི་ཨ་ནི་ཁོ་སྦྱར་ཆེ་ཆུང་ལ་བལྟས་པ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་སྦྱར་ཆེ་ཆུང་ལ་དཔག་པའི་གི་ཨ་ནི་སྲིང་བལ་གྱི་སྦྱར་རྒྱབ་ས་ཆ་ཚང་ལ་མར་སྲིང་བལ་གྱི་བཀབ་བྱས་མནན་བྱས་རེད་བ། ཨ་ནི་དེའི་སྒང་ལ་ཨ་ནི་རྨ་རས་དེ་འདྲས་རེད། སག་སག་དེ་འདྲས་ཀྱི་ཨ་ནི་དམ་པོ་ཞེ་པོ་མ་ཡིན་པ། འབྲིང་ཙམ་ཅིག་ཨ་ནི་བཏུམས་བྱས། འབྲིང་ཙམ་ཅིག་བཏུམས་ནས་དེ་འདྲས་བཞག་པ་ཡིན་ན་ཨ་ནི་ངས་མགྱོགས་པོ་མར་སྐྲངས་འཇོམས་ཡས་དང་ཨ་ནི་ན་ཟུག་དེ་ཚོ་ག་རེ་ཟེར་དགོས་རེད་ད། ཉུང་དུ་འགྲོ་ཡས་དང་ཨ་ནི་དེ་འདྲས་ལ་དཔེ་ཕན་ཐོགས་ཆེན་པོ་འདུག་དེ་སྤྱིར་བཏང་ནས་གསུངས་ཡོད་རེད། ཁོ་རང་དེའི་ནང་ལོགས་ལ་ཡང་ནི། སྐྲངས་པོ་དེ་འཇོམས་ཡས་དང་ཨ་ནི་དྲེག་གྲུམ་ལ་སོགས་པ་དེ་ཚང་མ་ལ་བརྟེན་ནས་ཨ་ནི་ལྷག་པར་དུ་ད་འབྲས་དང་སྐྲན་ལ་སོགས་པ་དེ་འདྲའི་གི་ན་ཚ་དེ་འདྲའི་ལ་ཡང་ཕན་གྱི་ཡོད་གསུངས་ཡོད་རེད། འོ་དེ་འདྲའི་གི་ཨ་ནི་དེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་འདུག་ནམ་རྒྱུན་ང་རང་གི་ཨ་ནི་དེ་འདྲའི་ནད་པ་དེ་འདྲའི་ལ་ཆར་རྒྱབ་དུས་སྐབས་སུ་ཨ་ནི་དེ་ཕན་ཐོགས་ཆེན་པོ་ཡོང་གི་འདུག་གཞན་དེ་འདྲ་ང་རང་གི་བརྙན་ཐུང་དེའི་འོག་ལ་མི་གཅིག་གིས་དེ་ལ་མི་གཅིག་ལ་རྒྱབ་སྐྱོར་བྱས་རེད། ཁོ་རང་ཡིན་ན་ལག་པ་དེ་བརྡབ་སྐྱོན་ཤོར་བྱས་ནས་ལག་པ་དེ་སྐྲངས་འགུལ་སྐྱོད་རྒྱག་མ་ཐུབ། དེ་འདྲ་བྱས་བྱས་ཁོ་རང་ན་ཟུག་ཞེ་པོ་བཏང་དེ་འདྲ་བྱས་ཡིན་ཅི་རེད་ཤག་དེ་ལ་ང་ཚོ་སྦྱར་ཉི་མ་གཉིས་གསུམ་ཞིག་བརྒྱབ་བྱས་ནས་དེ་འདྲ་ཁོ་རང་གི་ལག་པ་དེ་ནི་བེད་སྤྱོད་ཡག་པོ་བྱེད་ཐུབ་པ་དང་ཨ་ནི་སྐྲངས་པོ་དེ་ཚོ་འཇོམས་པ་དང་དེ་འདྲའི་ཆགས་བཞག་དེ་ཡིན་ན་ཁོ་རང་གི་སྔོན་ལ་ཁོ་ནད་གཞི་དེ་དང་པོ་བྱུང་བ་དང་ལམ་སང་ང་ཚོའི་རྩ་ལ་མ་ཡོང་དུས་ཙམ་པ། ཅིག་སྦྱར་དེ་ཚོ་ཏག་ཏག་ཅིག་མ་བརྒྱབ་དུས་ཙམ་པ་ནས་ཏོག་ཙམ་རྙིང་པ་སོང་དུས་ནི་ཁོ་རང་གི་རུས་པ་དེ་ཚོ་ཏོག་ཙམ་ཚིགས་དེ་ཚོ་ཡོ་ཀྱོག་ཀྱོག་འདྲ་བོ་ཀྱོག་ཀྱོག་འདྲ་བོ་དེ་ཆགས་བསྡད་ཤག་དེ་ཡོ་བསྲང་ཡས་དེ་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་གཞན་པ་ཁོ་རང་གི་ན་ཟུག་དང་ཨ་ནི་ཅིག་དེ་འདྲའི་ཚང་མ་ནི་འཇོམས་འགྲོ་གི་འདུག་ཞུ་ཡ་ཡིན། འདི་འདྲའི་འཇོམས་འདུག་ཨ་ནི་དེ་ནང་བཞིན་གྱི་ཨ་ནི་ང་ཚོས་དེ་འདྲ་འདི་འདྲའི་མང་པོ་ཅིག་ལ་འདི་འདྲའི་བྱེད་དུས་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་འདུག་ཨ་ནི་འདི་ཡིན་དུས་ང་རང་ཚོ་ཅིག་མི་མང་ཚོས་ཡིན་ནའང་ཅིག་དེ་འདྲའི་ད་ང་རང་ཚོ་བོད་སྨན་སྨན་ཁང་དེ་ཚོ་ལ་ཨ་ནི་དེ་འདྲའི་ཡོད་པ་ཡིན་ན་སོ་སོའི་ནང་ལ་ཉར་བསྡད་ན་ཡག་པོ་ཡོད་རེད། འདི་ཉར་བསྡད་བྱེད་རོགས། ཉར་ནས་ཨ་ནི་ཅིག་སོ་སོ་དེ་འདྲའི་བརྡབ་སྐྱོན་དང་དེ་འདྲའི་ཡིན་གཅིག་མིན་གཅིག་ཁོ་བྱུང་གི་ཉིན་ཁོ་རང་ལ་ཨ་ནི་ཅིག་སྨན་འཚོལ་ག་འགྲོ་བྱུང་ན་ནི་སྨན་རག་ཡ་ཁ་ལོ་ཁ་པོ་རེད་བ། ཁ་ཤས་སྨན་ཁང་ཉལ་ས་མེད་ཀྱོག་བཟོས་ན་དེ་བས་ཀྱང་དཀའ་ལས་རེད་བ། འདི་སོ་སོ་ཁ་ཤས་ནི་བདག་པོ་ཡག་པོ་བརྒྱབ་བྱས་ནི་འདི་འདྲའི་ཞིག་ཉར་བསྡད་པ་ཡིན་ན་ཉི་མ་གཅིག་སོ་སོ་གང་ཡོང་ཧ་གོ་གི་མ་རེད་བ། འདི་ཡིན་དུས་ཁོ་བྱུང་བའི་སྐབས་སུ་ལམ་སང་ནི་འདི་སྦྱར་ཡས་ལ་སོགས་པ་དང་ནི་འདི་འདྲ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད་ཞུ་ཡ་ཡིན། འདི་ང་རང་ཚོའི་ཆུ་མ་ཤོར་གོང་ནས་རག་ཟེར་ར། འདི་ནང་བཞིན་ང་རང་ཚོ་ག་རེ་ཡིན་པ་ཡིན་ན་ཅིག་དེ་ཚོ་ཚང་མ་སྔོན་ཚུད་ནས་སོ་སོས་ཀྱི་ཅིག་ནང་ལ་ཉར་ནས་ཡོད་པ་ཡིན་ན་ནི་དུས་ཁ་རི་ཁ་ཐུག་ལ་བེད་སྤྱོད་བཏང་ཆོག་ཆོག་ཡོད་རེད་བ། འདི་ཡིན་དུས་ཨ་ནི་དེ་ཚོ་ཡང་ཅིག་དམིགས་བསལ་གྱི་སོ་སོས་བྱེད་ཐུབ་པ་དང་ཨ་ནི་ཅིག་སྨན་དེ་ཚོ་ཡོད་པ་ཡིན་ན་སོ་སོའི་ནང་ལ་བྱེད་ཐུབ་པ་ཨ་ནི་དེ་ཚོ་ཕན་ཐོགས་ཆེན་པོ་ཁ་ཤས་འགྲོ་མ་ཐུབ་པ་དེ་འདྲ་ཡོང་གི་འདུག་འགྲོ་མ་ཐུབ་པ་དེ་ཚོ་ལ་ཨ་ནི་དཔེ་ཕན་ཐོགས་ཆེན་པོ་ཡོང་གི་འདུག་ཞུ་ཡ་ཡིན། ཨ་ནི་ངས་དེ་རིང་འདི་ཨ་ནི་སྦྱར་ཆེན་གྱི་ཨ་ནི་ཅིག་རྒྱབ་སྟངས་དང་ཅི་ལྟར་ངས་དེ་ཡི་གེ་ནང་ལ་བྲིས་ཡོད། ལྷན་རྒྱས་ཚོ་ཡི་གེ་དེ་ཀློག་ན་ཨ་ནི་དེ་གི་ནང་ལ་མ་འདུས་པ་ཞིག་ཡོད་མ་རེད། ཡིན་ན་ཡང་དེའི་སྨན་དེ་ཟ་ཡས་ཀྱི་རིགས་མ་རེད། ཚང་མ་ཕྱི་ལ་བྱུག་ཡས་མ་གཏོགས་ཡང་ཟ་ཡས་དང་དེ་འདྲ་ཟ་ཆོག་གི་མ་རེད་ཞུ་ཡ་ཡིན། ནས་དེ་ནས་དེའི་རྗེས་ལ་ནི་ད་སྨན་དེ་དེ་རིང་ག་རེ་ཟེར་ད་སྨན་གྱི་ཁོ་ག་རེ་ཟེར་དེ་ལྡེ་གུ་དེ་སོ་སོའི་སྐྲངས་ས་ཡིན་ན་རེད། ན་ཟུག་རྒྱག་ས་དེ་ཚོ་ལ་སྦྱར་བ་ཡིན་ན་སང་ཉིན་དེ་རིང་དགོང་དག་སྦྱར་བ་ཡིན་ན་ཨ་ནི་མཚན་ལ་བཞག་བཞག་ན་འགྲིག་གི་རེད། མཚན་གང་ཅིག་བཞག་ད་མཚན་གང་བཞག་བྱས་ཨ་ནི་ཞོགས་པ་ཡང་སོ་སོ་ལས་ཀ་དང་དེ་འདྲའི་འགྲོ་དགོས་ཡོད་ན་ཨ་ནི་དེ་དུས་ཆུ་དྲོད་འཇམ་ཅིག་གིས་ཨ་ནི་མར་ཅིག་སྦངས་བྱས་ཨ་ནི་འཁྲུས་ན་འགྲིག་གི་རེད། ནས་ཡང་ཁ་ཤས་ཡང་དམིགས་བསལ་ལས་ཀ་འགྲོ་མེད་ན་ཡང་ཞོགས་པའི་དེ་བྱས་ཚར་བའི་གཞུག་ནས་ཡང་ཆུ་དྲོད་འཇམ་གྱིས་འཁྲུས་བྱས། ཨ་ནི་ཡང་བསྐྱར་ནས་ཅིག་སྦངས་ག་རེ་ཟེར་དེ་འདྲའི་རང་ཅིག་བསྐྱར་བརྒྱབ་ནས་ཨ་ནི་ཡང་དགོང་དག་བར་སུ་བཞག་ཨ་ནི་ཡང་དགོང་དག་ཉལ་ག་ལ་ཨ་ནི་ཅིག་དམིགས་བསལ་གྱི་དཀའ་ངལ་མེད་ན་ཨ་ནི་ཡང་དགོང་དག་ཡང་བསྐྱར་བརྒྱབ་བཞག་ན་འགྲིག་གི་རེད། ཡང་ཉིན་མོ་དེ་ལ་ལས་སླ་པོ་བྱས་མཚན་ལ་ཨ་ནི་ཉལ་དུས་སྐབས་སུ་ཅིག་མ་བསྡད་འགྲོ་ཡོང་གི་ཡོད་ན་ཨ་ནི་ཉིན་མོ་ཅིག་ཕྱག་ལས་མེད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཉིན་མོ་སྦྱར་བརྒྱབ་བཞག་ཨ་ནི་ཉིན་གང་ད་རང་ཞོགས་ཀས་བརྒྱབ་ནས་ཨ་ནི་དགོང་དག་བར་བཞག་ཨ་ནི་དགོང་དག་གཟིམ་ཁ་ལ་ཨ་ནི་ཆུ་དྲོད་འཇམ་གྱིས་འདི་མར་ཅིག་ག་རེ་ཟེར་དགོས་རེད། སྦངས་བྱས་ཨ་ནི་དེ་ནས་ག་ལེ་ག་ལེ་མར་འཁྲུས་བྱས་ནས་ཨ་ནི་འདི་གཟིམ་ན་འགྲིག་གི་རེད། ཨ་ནི་ཡང་འདི་བསྡམ་ཡས་དེ་ཚོ་ཨ་ནི་ཤུགས་ཆེན་པོ་ཞེ་པོ་བསྡམ་ཡས་ཡོད་མ་རེད། ཨ་ནི་སྐྲངས་པོ་དེ་ཚོ་ལ་བསྡམ་ཡས་ཤུགས་ཆེ་དྲགས་པ་ཡིན་ན་ཨ་ནི་སྐྲངས་པོ་ཆེ་རུ་འགྲོ་གི་རེད་བ། ཁྲག་དང་ཆུ་སེར་དེ་ཚོ་ཡར་མར་འཁོར་རྒྱུག་བྱེད་མ་ཐུབ་པ་ཆགས་ཀྱི་རེད་བ། བསྡམ་ཡས་དེ་ཨ་ནི་རན་པོ་ཞིག་ལྷོད་ལྷོད་འདྲ་པོ་ཞིག་བསྡམས་ནས་དེ་སྲིང་བལ་དེ་དཀྲིས་པ་ཡིན་ན་སྲིང་བལ་དེ་གི་བྱས་ནས་དེ་ལྡེ་གུ་དེ་ཡར་ཕྱི་ལ་མ་ཐོན་པ་དང་སོ་སོའི་གོས་ལག་དེ་ཚོ་ལ་མ་གོས་པ་ཡོད་རེད། སྲིང་བལ་དེ་གིས་མར་མནན་བསྡད་ཀྱི་རེད་བ། འདི་ང་རང་ཚོའི་སྤུ་ནས་སྤུ་ཡི་འདི་འདྲས་མནན་གསུངས་ཡོད་རེད་འདི་ཚོ། འདི་རས་དེ་གིས་མར་བསྡམ་ཡས་བསྡམ་དུས་སྐབས་སུ་གཞན་ཡང་དེ་རས་རྐྱང་པ་གིས་མར་བསྡམས་བཞག་པ་ཡིན་ན་ཨ་ནི་རས་དེའི་རློན་པ་དེ་ཡར་རས་དེ་ལ་བཙིར་ཡོང་བྱས་ཨ་ནི་གོས་ལག་དང་དེ་ཚོ་རློན་པ་ཆགས་ཡས་དང་ཨ་ནི་ཅིག་ཡང་དེ་སྨན་དེ་ག་ས་ག་ལ་འགོས་འགྲོ་ཡས་ལ་སོགས་པ་དེ་འདྲས་ཀྱི་དེ་འདྲ་ཡོང་གི་ཡོད་རེད་ཞུ་ཡ་ཡང་དེ་འདྲས་ཅིག་ཡིན། ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད་ཞུ་ཡ་ཡིན། མ་ཉེས། འདི་ཆུ་ཚ་བོ་རེད། ཆུ་ཚ་བོ་ནང་ལ་ག་རེ་བླུགས་ཡོད་ཨ་ནི་ལས། འདི་རེད། ཆུ་ཚ་བོ་རེད། ཨ་ནི་འདིའི་སྒང་ལ་འདི་གྲོ་ཞིབ་འདུག་ཨ། གྲོ་ཞིབ་འདི་ཐུར་མ་གཅིག་ཙམ་བླུགས། མེད་ད་ཨ་ཊ་ར། ཨ་ཊ་འདི་ཀོ་ཙི་ཡོད་ར། བཟང་པོ་དྲུག་ཨ་ནི་འདི་ནི་སྨན་འདུག་ཨ། འདི་སྨན་མིང་ག་རེ། སྨན་སྦྱར་ཆས། སྦྱར་ཆས། དེ་འདྲ་བླུགས་ར། སི་ཏྲ་མ། སྤྲིན་པ་ག་ཡ་རེད། ཁོ་ནང་ལོགས་ཤོར་ལ་ག་དེ་འདྲ་ཏིག་ཙི་ག་དྲག་སོང་། འདི་ག་རེ་ནི། འདི་ད་ང་ཚོ་ཆུ་ར། མ་ཆུ་རེད་ཆུ་རེད། བཟང་པོ་དྲུག་སྨན་སྦྱར་རེད། སྨན་ཆུ། ཡང་བེ་ཐུ། ཡང་བོ་ཐུ། སྤྲིན་པའི་ཅིག་སྤྲིན་པའི་དང་། ཨེ་ཁོ་ལང་བ། འདི་འདི་འདྲའི་ཅིག་ཅིག་ཅིག་ अभी लगाउनुहोस् न, बाद में फिर आउनुहोस्, ठीक है? नहीं आएगा तो ये ठीक नहीं होगा। འདི་འདི་འདྲའི་ཅིག་ཅིག་ར། འདི་འདྲའི་སྐྱོ་མ་སོང་རེད། ད་སྨན་དང་འདི་གཉིས་འདྲེས་འདྲེས་བཏང་ས། དེ་ནས་འདི་ལག་པ་དེ་འདྲ་བཞག་ར། མི་འཇུ་བ། ལག་པ་དེ། འདི་ལག་པ་དེ་ཡ། འདི་འདྲ་སྦྱར་ཏེ། ཁོ་ལས་ཀ་བྱེད་དེ་ཡོད་ཟེར་ར་ན་ནས་དཔེ་དྲག་པོ་མ་རེད། དེ་ག་བ་སྐྲངས་ཀྱོག་དེ་འདྲ་ཚང་མར་དཔེ་ཡག་པོ་ཡིན། ཁ་ཤས་རྐང་པ་དེ་ཚོ་དེ་བྱེད་ཀྱི་དང་ཚིགས་དྲོ་དྲོ་བྱེད་ཀྱི་དང་། ཚིགས་དྲོ་དྲོ་བྱེད་སྐྲངས་ཁ་ཤས་ཡང་དྲེག་གི་སྐྲངས་ཀྱོག་ཚང་མ་ལ་དེ་འདྲ་འདབ་ཡ་ཤོར་ཀྱོག་ཚང་མ་ལ་དཔེ། འདུག་ས། འདུག་པས་ས། ག་ལ་སོང་། ག་ལ་སོང་། खाना पकाउने मान्छे कोही बेला हुँदैन, तल्लो घरमा खान्छु। क्याल्भिनकोमा, कोइला डिकमानकोमा। འདི་གང་ལ་ག་རེ། འདི་གང་ལ་སྤྲིན་པ་བྱོས། འདི་གང་ལ་སྤྲིན་པའི་འདྲ་སྦྱར་དགོས། འཇིག་རྟེན་རིག་པ་དེ་གི་སྤྲང་པོ་འཇོམས། དེ་དེ་ཁུ་ནས་ལབ་འདུག་ད་ཁུ་ང་ཚོ་བོད་ལ་ཡིན་ན་ཕྱིང་པ་དེ་འདྲ་ཡོད་ར། དེ་འདྲ་ཞིག་ང་ཚོ་ཕྱིང་པ་ཡོད་མ་ར། ལུག་གི་བལ་དང་ཕྱིང་པ་དེ་འདྲ་ལུག་གི་བལ་ར་མ་ར། འདི་བྱས་ན་འདི་སྨ་རེ་འདི་ནང་ལ་རང་བྱས་ན་ཡ་རྫི་འགྲོ་མི་ཚང་མ། སྤྲིན་པ་དེ་འདི་བྱས་ན་ཡ་རྫི་འགྲོ་མི་ཚང་མ་འདི་ཡར་ཐོན། རེད། དེ་ཆེ་ལ་ཞེ་སྣང་སོ་སོ་དྲན་གྱི་ར། ཁོང་དོ་ཐོ་ཨོ་སི་ཇམ་རེ་ཡོད་མ་གཏོགས་དོན། ལག་པོ་འདི་གོམ་འདུག་ཆེ་འདུག་འདུག་འདི་གོམ་འདུག་ཡང་རྒྱུ་ཞིག་ལེའོ་ར། ཤོག་འདི་འདྲ་ལ་ག་ཚོད་ལའོ་ར། གཉིས་གསུམ་ཟུར་ཆ་མེད་འགྲོ་ནས། बारी बारी नौ, यस्तो नौजना ल। हप्तामा दुई खेप आइबस्नु त। आज र भोलिसम्म आउनुहोस् कि पर्सि फेरि आउनु। 2 दिन, 2 दिन आउनुहोस्। अस्ति कस्तो थियो? अस्ति यो फुलेको थियो। यो अलिकति यो चाहिँ अब यो अलिक यो पतला छ है। हजुर। अहिले चलाउनु हुँदैछ है? हजुर। अस्ति चलाउन सक्दैन? अस्ति त सक्थिनँ। कस्तो गर्थ्यो अस्ति, कस्तो हुन्थ्यो? यस्तो हुन्थ्यो। अनि अहिले चाहिँ? अहिले राम्रो हुन्छ। अहिले समाउन सक्छ? हजुर, छ। खाना, हजुर, खाना। कपडो, हजुर। काम गर्न सक्छ? सक्छ। राम्रो भयो। हजुर। टङ्क्यो त मिल्दैन। अझ यहाँ अलिक भङ्गो छ है। हजुर। अहिले दुख्नु दुख्दैन? हजुर? अहिले दुख्दैन? अहिले दुख्दैन। अस्ति पुरा दुख्थ्यो है? हजुर। अहिले त राम्रो भयो।